གང་གིས་སྐྱེ་དང་འཇིག་པ་དང་། ཚུལ་འདི་ཡིས་ནི་སྤངས་གྱུར་པ། རྟེན་ཅིང་འབྲེལ་འབྱུང་གསུངས་པ་ཡི། ཐུབ་དབང་དེ་ལ་ཕྱག་འཚལ་ལོ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་བསྐྱེད་ཀྱིས། བསམ་ཡས་འཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། འོ་ལགས་སོ། ད་འདིར་ཀ་ཐོག་རྡོ་རྗེ་གདན་གྱི་གདན་ས་ཆེན་པོ་ལ། དེ་ནས་བཀའ་དམ་པ་བདེ་གཤེགས། བདེ་གཤེགས་སྤོབས་པ་མཐའ་ཡས་སྐུ་འཁྲུངས་ནས་ལོ་900ལོན་པའི་དུས་དྲན་དང་རྗེས་སུ་འབྲེལ་བའི་བགྲོ་གླེང་གི་ཐོག་ཏུ། དེ་ནས་ཀ་ཐོག་གི་དབུ་འཛིན་རྣམ་པ་གི་བཀའ་མངགས་ལྟར་དུ་འདིར་སླེབས་ནས། དེ་ནས་དཔལ་ལྡན་ས་སྐྱ་པའི་ལྟ་གྲུབ་དང་འབྲེལ་བའི་སྐད་ཆ་བཤད་མཁན་དེ་ཡིན་གསུངས་པ་བཞིན་དུ། དེ་ནས་གུས་པ་ཚད་མེད་པའི་སྒོ་ནས་དང་ལེན་ཞུ་བ་ཡིན། ཡིན་ན་ཡང་། དེ་ནས་ལྟ་གྲུབ་ཀྱི་སྐད་ཆ་དེ་རང་གིས་རྒྱ་ཆེན་པོ་ཅིག་བཤད་པའི་སྤོབས་པ་མེད་རེད། མེད་པའི་རྒྱུ་མཚན་དེ་གཅིག་དེ་རང་ལ་ཤེས་ཐོབ་ཀྱི་ཤེས་རབ་ཆེན་པོ་མེད་པ་དང་། དེའི་ཐོག་ནས་གཞན་གཞུང་གི་ཤེས་རབ་ཡང་མ་འདང་བ་དེ་འདྲའི་ཅིག་ཡིན་པའི་ངོས་ནས། ད་གཞན་དག་གི་སྔ་སོར་ཕར་འགྲོ་བསྡད་དུས་ཁྱེད་ཅིག་རྫོང་སར་མཁན་པོ་རེད་ཟེར་མིང་འདྲ་ཅིག་ཁུར་རྒྱུ་ཡོད་རེད་མ་གཏོགས། ང་རང་རང་ངོས་ནས་བཤད་པ་ཡིན་ན། དེ་ནས་གྲྭ་པ་གྲྭ་རྐྱང་གཅིག་གི་སྤོབས་པ་མ་གཏོགས། དེ་ནས་མཁན་པོ་མཁན་ཆེན་དུ་ག་པ་ག་པ། མཁན་པོ་སྤྱི་བཏང་བ་གཅིག་གི་ལྟ་གྲུབ་འཆད་པའི་སྤོབས་པ་ཡང་མེད། དེ་ནས་སྤོབས་པ་མེད་བཞིན་དུ་ལས། ད་ཁྱེད་རྣམ་པ་ཅིག་སྙན་ལམ་དུ་བླུན་པོ་གི་རང་མཚང་ཅིག་སྟོན་དགོས་དུས། དེ་ནས་ཡང་། དེ་ནས་ཚིག་ཁ་ཤས་ཅིག་ད་མ་ཞུས་རང་ཞུས་རེད། དེ་འདྲ་བྱེད་དུས། དེ་ནས་དང་པོ། ད་སྤྱི་བཏང་གི་ནི། དེ་ནས་ཐེག་པ་གསུམ་དང་རྒྱུད་སྡེ་བཞི་གི་ད་གཞི་ལམ་འབྲས་བུའི་རྣམ་གཞག་གི་སྐོར་མང་པོ་ཅིག་ཡོད་རེད། དེ་ནས་རྒྱ་གར་འཕགས་པའི་ཡུལ་གྱི་རྒྱན་དྲུག་མཆོག་གཉིས་གཙོ་བོར་གྱུར་པ་གི། དེ་ནས་ད་སྟོན་པ་ཐུགས་རྗེ་ཅན་གྱི་བཀའ་ཡི་རྗེས་སུ་འབྲངས་ནས། མཁས་པ་དེ་ཚོ་གི་བསྟན་བཅོས་དཔག་ཏུ་མེད་པ་ཅིག་མཛད་པ་དེ་ཚོ་གི་རྗེས་སུ་འབྲངས་ནས། དེ་ནས་ས་སྐྱའི་རྗེ་བཙུན་གོང་མ་ལྔ་གི་དེ་ནས་གསུང་རབ། དེའི་ནང་ནས་ལྷག་པར་དུ་ཆོས་ཀྱི་རྗེ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་གི་དེ་ནས་ཡིག་ཆ་གསུང་རབ། འོ་ད་དེ་ཚོ་ལ་བརྟེན་ནས། དེ་ནས་དེ་དག་གི་དགོངས་པ་འགྲེལ་བར་བྱེད་པ་ལ། མདོ་ལ་མཁས་པ་གཡའ་གཞོན་རོང་གསུམ། སྔགས་ལ་མཁས་པ་ངོར་རྫོང་ཚར་གསུམ། མདོ་སྔགས་གཉིས་ཀ་ལ་མཁས་པ་གོ་ཤཱཀ་སྟག་གསུམ་ལ་སོགས་པ་གི། དེ་ནས་མཁས་པ་མང་པོ་ཅིག་གིས། དེ་ནས་གོང་དུ་ཞུས་པ་བཞིན་དུ་ཐེག་པ་གསུམ་དང་རྒྱུད་སྡེ་བཞི་སོ་སོའི་ལྟ་གྲུབ། སོ་སོའི་ད་ལྟ་ལྟ་སྒོམ་སྤྱོད་པ་གཞི་ལམ་འབྲས་བུ་འོ་དེ་འདྲའི་གི་རྣམ་གཞག་མང་པོ་ཅིག་གསུངས་བཞག་ཡོད་རེད། ད་དེ་དག་གི་ནང་ནས། དེ་ནི་དམིགས་བསལ་འབུར་དུ་དོད་བསྡད་པ་ཅིག་ལ། ཆོས་རྗེ་འཇམ་མགོན་བླ་མས་མཛད་པའི་ཚད་མ་རིགས་པའི་གཏེར་གྱི་སྐབས་སུ། དེ་ནི་ད་ལྟ། དེ་ནས་སྡེ་སྣོད་གོང་འོག་བསྡེབས་ནས་འཆད་པ་དང་། དེ་ནས་རྒྱ་འགྲེལ་ལེགས་ཆ་བཏུས་ནས་འཆད་པ་དང་། རང་གི་རྣམ་རྟོག་ཉིད་ཀྱིས་འཆད་པ་སྟེ། གངས་རིའི་ཁྲོད་འདིར་འཆད་ཚུལ་རྣམ་གསུམ་ལས། སོགས་གསུངས་པ་ལྟ་བུ། བཞེས་ནས། དེ་ནས་ས་སྐྱ་པ་ནས་འཆད་ཚུལ་དང་པོ་བཞེད་ཅེས་པའི་བར་དུ་གསུངས་ཡོད་རེད། དེ་འདྲ་བཤད་འོང་དུས། དེ་ནས་ད་ལྟ་སྡེ་སྣོད་གོང་འོག་བསྡེབས་ནས་འཆད་པའི་གི་ཚད་མའི་བཀའ་སྲོལ་རྨད་དུ་བྱུང་བ་འོ་དེ་འདྲའི་བཞུགས་བསྡད་ཡོད་རེད། རེད། དེ་ཡིན་ན་ཡང་དེ་ནས་ང་རང་གི་ད་རྒྱུས་ཡོད་ཆེ་ཤོས་ཀྱི་ཡིག་ཆ་དེ་ཀུན་མཁྱེན་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་གི་ཡིག་ཆ་དེ་ཚོ་གཙོ་བོ་རེད། དེ་ནས་དེའི་ནང་ནས་ད་ཚད་མ་གི་སྐོར་དེ་ཚོ་དེ་རིང་ཕར་བཞག་ནས། དེ་ནས་ད་ལྟ་ང་ཚོས་ནང་པ་སངས་རྒྱས་པ་ལ། སྤྱིར་ནང་པ་སངས་རྒྱས་པ་དང་བྱེ་བྲག་ཏུ་ང་ཚོ་ཐེག་པ་ཆེན་པོ་ཞིག་ཡིན་དགོས་པ་ཡིན་ན། དེ་ནི་མེད་དུ་མི་རུང་བ་དེ་ད་ལྟ་བ་གི་སྐོར་དེ་ཡོང་གི་ཡོད་རེད། དེ་ནི་ལྟ་བ་འདི་གི་ཕོ་མ་བབས་ན། དེ་ནི་ང་ཚོས་ལྷ་གར་བསྒྲུབ་ན་ཡང་འདྲ། དེ་བཞིན་དུ་ཞི་གནས་སྒོམ་ན་ཡང་འདྲ། དེ་བཞིན་དུ་ད་བླ་མ་ཡི་དམ་བསྟན་སྲུང་གི་སྐོར་དེ་ཚོ་ག་འདྲ་ཅིག་ཡིན་ན་ཡང་འདྲ་སྟེ། དེ་ནས་ཆོས་དང་གང་ཟག་གི་ བདག་གཉིས་ཀྱིས་སྟོང་པའི་བདག་མེད་རྟོགས་པའི་ལྟ་བ་དེ་མེད་པ་ཡིན་ན། དེ་ནི་ད་ལྟ་དེ་ཚོ་གིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གང་ཡང་ཐོབ་ཐུབ་ཀྱི་ཡོད་མ་རེད། དཔེར་ན་ཕྱི་རོལ་མུ་སྟེགས་བྱེད་ལ་ཞི་གནས་སྒོམ་གྱི་ཡོད་རེད། དེ་ནས་བསྐྱེད་རིམ་ཡང་སྒོམ་གྱི་ཡོད་རེད། རྫོགས་རིམ་ཡང་སྒོམ་གྱི་ཡོད་རེད། དེ་ནས་དེ་བཞིན་དུ་དེ་རྫོགས་རིམ་གྱི་ནང་ཚན་རླུང་དང་གཏུམ་མོ་ལ་སོགས་པ་དེ་ཚོ་ཡོད་རེད། ཡིན་ན་ཡང་ཁོ་ཚོ་གིས་བདག་མེད་ཕྲ་བ་དེ་མ་རྟོགས་ཚར་དུས། དེ་ནི་ད་ལྟ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་ཀྱི་ཡོད་ས་མ་རེད། དེ་ནི་དེ་ཡིན་དུས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དང་མི་ཐོབ་དེ་ལྟ་བ་ཁོ་ན་ལ་རག་ལས་པ་མ་གཏོགས། ཡི་དམ་ག་གེ་མོ་ལ་རག་ལས་ཤེས་ཡོད་ས་མ་རེད། ཆོས་སྐྱོང་ག་གེ་མོ་ལ་རག་ལས་ཤེས་ཡོད་ས་མ་རེད། ཞི་གནས་ག་གེ་མོ་ལ་རག་ལས་ཤེས་ཡོད་ས་མ་རེད། འོ་དེ་འདྲ་ཡིན་དུས་ཙམ་པ་དེ་ནི་ངས་ད་ལྟ་དབུ་མ་གི་སྐོར་ནས་དེ་ནས་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གོ་བོ་རབ་འབྱམས་པ་གི་གསུང་རབ་གཞི་བཞག་ཟེར་དགོས་རེད། ད་གཞི་བཞག་ཟེར་ན་ང་རང་སྤོབས་པ་ཆེན་པོ་གི་སྐད་ཆ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་ནི་ང་རང་གི་གོ་བ་ལེན་ཚུལ་དེ་གཅིག་བྱས་ན་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གི་དགོངས་པ་ཡིན་དང་མ་ཡིན་དེ་ཏན་ཏན་ཡོད་ཀྱི་མ་རེད། ཡིན་ན་ཡང་ང་རང་གི་ཡིན་ཚོད་གོ་ཚོད་ག་འདྲ་ཅིག་ཡིན་པ་ཡིན་ཟེར་ན། དེ་ནི་དེ་ལ་ད་རིམ་པ་རྣམ་པ་གསུམ་འདྲ་ཅིག་བྱས་ནས་འགྲོ་དགོས་རེད་དྲན་ལེ་རེད། དང་པོ་དེ་ལ་གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེ་གང་བཅོས་མ་བདེན་པར་སྣང་དེ་ནི། ཀུན་རྫོབ་བདེན་ཞེས་ཐུབ་པ་དེས་གསུངས་ཏེ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏུའོ་ཞེས་གསུངས་པ་བཞིན་དུ། དབུ་མའི་ལྟ་བ་རྒྱུད་ལ་མ་སྐྱེས་པའི་གནས་སྐབས་ཀྱི་ཀུན་རྫོབ་བདེན་པ་དེ་ཡོང་གི་ཡོད་རེད། ད་དེ་ལ་དངོས་པོ་སྨྲ་བའི་གྲུབ་མཐའ་དང་གྲུབ་མཐའ་ལ་ཞུགས་པ་དང་། ཡང་གྲུབ་མཐའ་ལ་མ་ཞུགས་པའི་ཁྱད་པར་ལ་བརྟེན་ནས། དེ་ནི་ད་ལྟ་གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ་ཞེས་པའི་གི་དེ་ནི་ཀུན་རྫོབ་དེ་ལ་ནང་གསེས་ཀྱི་དབྱེ་བ་ནི་དཔེ་ཚིག་ཡོད་སྲིད་ཀྱི་རེད། དེ་ནི་གང་ལྟར་ཡང་དབུ་མའི་ལྟ་བ་རྒྱུད་ལ་མ་སྐྱེས་པའི་གནས་སྐབས་ཀྱི་དེ་ནི་ཀུན་རྫོབ་ཀྱི་ཡོང་ཀུན་རྫོབ་བདེན་པ་ཅིག་ཡོང་གི་ཡོད་རེད། དེ་ནས་དེའི་འོག་ཏུ་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཟིན་པའི་འོག་ཏུ་ཟེར། ད་དབུ་མའི་ལྟ་བ་ཟེར་ན་སྤྱིར་བཏང་གི་ད་རེས་ཁོང་རྣམ་པ་གི་བགྲོ་གླེང་གི་སྐབས་སུ་ཡོད་དེ། དེ་ནི་ཐལ་རང་གི་ཁྱད་པར་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་ནི་འདི་ཐལ་རང་གཉིས་ཀ་གང་གི་ཕྱོགས་སུ་ཡང་དེ་ནི་ཐལ་རང་གཉིས་དེ་ཀུན་མཁྱེན་གོ་རམ་གྱི་དགོངས་པ་ལ་ཡང་མཐར་ཐུག་གི་ལྟ་བ་ལ་ཁྱད་པར་མེད་གསུངས་ཞུས་ཡོད་རེད། དེ་འདྲ་ཡིན་དུས་དེ་ནི་དེ་གཉིས་ཀྱི་ཁྱད་པར་མ་ཤེས་པའི་ཐོག་ནས་ཞུས་ཡ་ལ་ཡིན་ན་ཟེར། དེ་ནས་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཟིན་པའི་གནས་སྐབས་སུ། དེ་ནི་ཀུན་རྫོབ་ཀྱི་ལྟ་ཚུལ། ཀུན་རྫོབ་ལ་ལྟ་ཚུལ་ཅིག་ཡོང་གི་ཡོད་རེད། དེ་ནས་མཐར་ཐུག་གི་གནས་ལུགས་དོན་དམ་བདེན་པ་གཏན་ལ་ཕབ་པའི་གནས་སྐབས། དེ་ཡང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྩལ་དུ་བཏོན་ནས་གཏན་ལ་ཕབ་པའི་གནས་སྐབས་ལ། དེ་ནས་ཡང་ཕབ་སྟངས་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་སྤྱིར་བཏང་གི་རིམ་པ་ག་ཚད་ཕྱེ་ན་དེ་ག་རང་རེད། དེ་ནི་ཡིན་ན་ཡང་དེ་ནི་རིམ་པ་གསུམ་དེ་འདྲ་ཞུས་པ་ཡིན་ན། དེ་ནི་རིམ་པ་དང་པོ་དེ་ལ་ད་མང་པོ་གང་ཡང་བཤད་རྒྱུ་མེད་རེད། དེ་ནི་མདོར་བསྡུས་ཙམ་བྱས་ནས། གཉིས་པའི་སྐབས་སུ་དཔེར་ན་ཆོས་ཅན་བུམ་པ་ལྟ་བུ་གཅིག་ལ། དེ་ནི་ང་ཚོས་དེ་ནི་སྣང་ཙམ་གྱི་བུམ་པ་དེ་ལ་ང་ཚོས་ཐ་མལ་པ་ཟེར་ན་འདྲ། ཡང་ན་དེ་ནི་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཟིན་མཁན་གྱི་གང་ཟག་དེ་ལ་སྣང་ཙམ་གྱི་བུམ་པ་དེ་ལ། དེ་ནི་ཁོ་གི་རྒྱུད་ལ་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཟིན་དུས་ལས་བུམ་པ་བདེན་གྲུབ་ཡིན་ལ་མ་རེད། དེ་ནི་བུམ་པ་བདེན་མེད་དུ་རྟོགས་ཏེ་ཡོད་རེད། བུམ་པ་བདེན་མེད་དུ་རྟོགས་འདུག་དུས་དེ་འདྲའི་བུམ་པ་དེ་སྣང་སྟོང་ཟུང་དུ་འཇུག་པ་ཟེར་ནས་དེ་འདྲ་གི་སྐད་ཆ་ཅིག་ཡོང་གི་ཡོད་རེད། བུམ་པ་ཁོ་རང་སྣང་བཞིན་དུ་དེ་ནི་སྟོང་ལ། སྟོང་བཞིན་དུ་ཡང་དེ་ནི་བུམ་པའི་སྣང་ཆ་མ་འགགས་པ་གཅིག་གི་སྒོ་ནས་སྣང་བ། འོ་དེ་འདྲའི་གཅིག་གི་ཐོག་ནས་བུམ་པ་སྣང་སྟོང་ཟུང་འཇུག། དེ་འདྲའི་འཇོག་ཚུལ་གྱི་བུམ་པ་སྣང་སྟོང་ཟུང་འཇུག་དེ། དེ་ནི་ང་ཚོ་བོད་ཀྱི་གངས་ཅན་གྱི་ལྗོངས་ཀྱི་ནང་པ་སངས་རྒྱས་པ་ཐམས་ཅད་ཀྱི་ཁ་བྱང་བྱང་གི་བར་དུ་བཤད་འདུག་རྒྱུ་གཅིག་ལ། སྟོང་དང་། དེ་ནས་རྟེན་འབྲེལ་ཟུང་འཇུག། རྟེན་འབྲེལ་དང་སྟོང་པ་ཟུང་འཇུག། དེ་ནས་རྟེན་འབྲེལ་གྱི་སྟོང་པ་དེ་ནས་ལ་སྒྲོ་མི་འདོགས་པ་གཅིག་དང་། སྟོང་པའི་རྟེན་འབྲེལ་ལ་སྐུར་པ་མི་གདབ་པ་གཅིག་དེ་ནི་ཡོང་ཐུབ་དགོས་ཀྱི་ཡོད་རེད་ཟེར་རྒྱུ་དེ། ད་ང་ཚོ་ནང་པ་སངས་རྒྱས་པའི་གི་དབུ་མ་གི་དེ་ནི་ཁས་འཆེ་བ་ཟེར་ན་འདྲ། ད་དབུ་མ་པ་ཐམས་ཅད་ཀྱི་དེ་ནི་དེ་འདྲ་བྱས་ནས་གསུང་དགོས་ཀྱི་ཡོད་རེད། གསུང་ཞུས་ཡོད་རེད། ཁ་བྱང་བྱང་གི་བར་དུ། ཡིན་ན་ཡང་ད་དེ་ཡང་སྙིང་སྟོང་པའི་སྣང་བ་ལ་སྐུར་པ་མི་གདབ་པའི་ཚུལ་དེ་ག་འདྲས་ཅིག་ཡིན། སྣང་བས་སྟོང་པ་ལ་སྒྲོ་མི་འདོགས་པའི་ཚུལ་དེ་ག་འདྲས་ཅིག་རེད་ཟེར་དྲི་བ་ཅིག་བཀོད་འོ་ལེ་ཡིན་ན། ད་དེ་ལ་དེ་ར་ལས་དེ་ནས་དཔེ་ཚ་དགོངས་པ་ལེན་ལུགས་ཁྱད་པར་དཔེ་ཚ་ཡོང་གི་ཡོད་རེད། དེ་ནས་དེ་འདྲ་ཡིན་དུས་དེ་ནས་ང་ཚོ་ཚང་མ་གི་དེ་ནས་སྐད་ཆ་རྫིག་པོ་དང་སྙན་པོ་དེ་ཚོ་མང་པོ་ཅིག་བཤད་རྒྱུ་ཡོད་རེད། ད་དེ་ཚོ་ང་ཚོ་དེ་རིང་མི་བཤད། ག་འདྲ་བཤད་རྒྱུ་ཡོད་རེད་ཟེར་དུས། དེ་ནས་ད་ལྟ་སྟོང་པའི་རྟེན་འབྲེལ་ལ་སྐུར་པ་མ་བཏབ་དུས་ལས་འབྲས་ཁྱད་དུ་མི་གསོད་པ་ལ་སོགས་པ་གི་ཁྱད་ཆོས་ཆེན་པོ། དེ་ནས་ཡང་རྟེན་འབྲེལ་གྱིས་སྟོང་པ་ལ་སྒྲོ་མི་འདོགས་པ་དེ་འདྲའི་རེད་འོང་དུས་ལས། དེ་ནས་ད་ལྟ་བདག་མེད་གཉིས་མཐར་ཐུག་པ་རྟོགས་པ་ལ་སོགས་པ་དེ་འདྲའི་གི་དེ་ནས་སྐད་ཆ་མང་པོ་ཅིག་དེ་ནས་ཁྱི་རྫིག་གོང་རྫིག་ཞེས་བསྟོད་ར་མང་པོ་དེ་འདྲ་བཏང་ཡ་ཡོད་རེད་དེ། དེ་ཚོ་ཕར་བཞག་ནས། ད་དེ་འདྲའི་གི་བསྟོད་ར་གང་རྫིག་རྫིག་གང་ཡང་མེད་པའི་ཐོག་ནས་ཞུས་བཞག་ལེ་ཡིན་ན་ཟེར། དེ་ནས་འདི་རིང་ང་རང་གི་གོ་སྟངས་ཤིག་ལ་ཡིན་ན། དེ་ནས་འདི་ད་ལྟ་དབུ་མ་གཞན་སྟོང་དང་རང་སྟོང་གཉིས་ཀྱི་ནང་ནས་རང་སྟོང་གི་ཕྱོགས་རེད། རང་སྟོང་དེ་ལ་ཡང་ད་དབུ་མ་སྔ་རབས་ཟེར། ང་ཚོའི་བོད་ཀྱི་ནང་ལ་དབུ་མ་སྔ་རབས་ཟེར་མི་གཅིག་དང་ཕྱི་རབས་ཟེར་མི་གཅིག་གི་དེང་སང་གི་ཐ་སྙད་བྱས་པ་ཡིན་ན་དེ་འདྲ་གཉིས་ཡོད་རྒྱུ་གི་ནང་ནས་སྔ་རབས་ཀྱི་སྲོལ་དེ་རེད། དེ་ནས་དབུ་མ་སྔ་རབས་ཀྱི་སྲོལ་དེ་བྱས་འོང་དུས་ལས། དེ་ནས་ཀུན་མཁྱེན་གོ་བོ་རབ་འབྱམས་པ་གི་ལྟ་བ་ཤན་འབྱེད་ཀྱི་ནང་ལས་རང་ལུགས་བཞག་འོང་དུས་ལས། དེ་ནས་ད་ལྟ་དབུ་མ་སྔ་རབས་དེ་དཔལ་ལྡན་ས་སྐྱ་པ་རྐྱང་པ་ཙམ་མ་ཡིན་པ་ཁྱབ་ཁོངས་ཆེན་པོ་བྱས་ནས་བཞག་མཛད་རྒྱུ་དེ་འདྲས་ཅིག་ཡོང་གི་ཡོད་རེད། གང་ལྟར་ཡང་སྣང་སྟོང་ཟུང་འཇུག་ཟེར་འོང་དུས་ཟུང་ཚོགས་ཞེས་པའི་དོན་མ་རེད། དེ་ནས་སྣང་བ་ཡོད། སྟོང་པ་ཡོད། གཉིས་ཀ་ཡོད་དུས་ལས་ཐག་པ་དཀར་ནག་ཤེས་བཞག་པ་ལྟ་བུ་ཅིག་ལ་དེ་ནས་ཟུང་འཇུག་གི་གོ་བ་ལེན་མཁན་ཅིག་ཡོང་གི་ཡོད་རེད་དེ། དེ་ནས་འདིར་དེ་འདྲའི་གི་སྐད་ཆ་མ་རེད། སྣང་སྟོང་ཟུང་འཇུག་ཞེས་པ་དང་སྣང་སྟོང་དབྱེར་མེད་ཞེས་པ་དོན་གཅིག་སྣང་སྟོང་ཟུང་འཇུག་ཞེས་པ་དང་སྣང་སྟོང་གཉིས་མེད་ཞེས་པ་དོན་གཅིག་དོན་དུ་སྣང་བ་ཁོ་རང་སྟོང་པ། སྟོང་པ་ཁོ་རང་སྣང་བ། འོ་དེ་འདྲའི་ཅིག་གི་གོ་བ་སླེབས་དགོས་ཀྱི་ཡོད་རེད། དེ་ནི་དེ་འདྲའི་གི་གོ་བ་ཅིག་སླེབས་རྒྱུ་ཡང་ཡོད་རེད། དེར་མ་གཏོགས་དེ་ནི་ཟུང་ཚོགས་ཀྱི་སྐད་ཆ་དེ་འདིར་བཤད་ཀྱི་ཡོད་མ་རེད། སྤྱིར་བཏང་གི་ཟུང་ཚོགས་དང་བཤད་རྒྱུ་ལོས་ཡོད་དེ་ནི་སྣང་སྟོང་ཟུང་འཇུག་གི་སྐབས་སུ་དེ་ནི་ད་ལྟ་ཟུང་ཚོགས་ཀྱི་སྐད་ཆ་དེ་མ་རེད། དབྱེར་མེད་ཀྱི་སྐད་ཆ་དེ་རེད་དེ་ཡོད་རེད། དེ་ནས་སྣང་བ་དང་སྟོང་པ་གཉིས་དོན་གྱི་མིང་གི་རྣམ་གྲངས་དུ་སོང་འོང་དུས་ལས། དེ་ནས་སྣང་བས་སྟོང་པ་མི་སྤོང་། སྟོང་པས་སྣང་བ་མི་སྤོང་། འོ་དེ་ནས་དེའི་ཕྱིར་ན་སྣང་བས་སྟོང་པ་ལ་སྒྲོ་མི་འདོགས། སྟོང་པས་སྣང་བ་ལ་སྐུར་པ་མི་འདེབས་པ་ཅིག་གི་གཞི་གཅིག་གི་ཐོག་ལ་སྣང་སྟོང་ཟུང་འཇུག་ཏུ་གཏན་ལ་ཕེབས་པ་དེ། ད་རང་སྟོང་གི་དབུ་མ་སྔ་རབས་པ་དེ་ཚོ་གི་དེ་ནི་དགོངས་པ་འོ་དེ་འདྲས་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་གི་ད་ལྟ་ངས་ཀུན་རྫོབ་ཁས་བླངས་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཟིན་པའི་གནས་སྐབས་སུ་ཟེར་ནས་བཤད་ཡོད་རེད། དེ་ནས་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཟིན་འོང་དུས་ལས། ད་ལྟ་སྣང་སྟོང་ཟུང་འཇུག་གི་གོ་བ་དེ་ཐ་སྙད་ཙམ་དུ་ཡང་སྣང་སྟོང་ཟུང་འཇུག་གི་གོ་བ་དེ་སླེབས་འོང་གི་ཡོད་རེད། དེ་ནས་བུམ་པ་སྣང་ཙམ་ཉིད་ནས་དེ་ནས་ཁོ་རང་སྟོང་པ་དང་རོ་གཅིག་དེ་ནས་བུམ་པ་སྟོང་པ་རྟོགས་པ་ཉིད་ནས་ཁོ་རང་སྣང་བ་དང་རོ་གཅིག་ཆ་གཅིག་རྒྱུ་གཅིག་དེ་ནས་དབུ་མ་འཇུག་པ་ལས་རོ་མཉམ་ཉིད་དུ་ཡང་དག་ཐུགས་སུ་ཆུད་པར་མཛད་གྱུར་པ། མཁྱེན་བཟང་ཁྱོད་ཀྱིས་སྐད་ཅིག་གིས་ནི་ཤེས་བྱ་ཐུགས་སུ་ཆུད་གསུངས་པ་བཞིན་དུ་ལས། འོ་དེ་འདྲའི་གི་རོ་གཅིག་ཏུ་དེ་ནས་ངོ་ཤེས་པ་ཅིག་འོ་ད་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་དེ་ལ་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཟིན་པའི་གནས་སྐབས་ཀྱི་ཀུན་རྫོབ་རེད། ཀུན་རྫོབ་ཟེར་དགོས་དོན་ཅི་རེད་ཟེར་དུས། ཁོ་སྣང་བ་ཟེར་རྒྱུ་ཅིག་ཁས་ལེན། སྟོང་པ་ཟེར་རྒྱུ་ཅིག་ཁས་ལེན། ཁས་ལེན་ཡོད་པ་གཞི་བཞག་གི་ཐོག་ནས་སྣང་སྟོང་ཟུང་འཇུག་ཟེར་འོང་དུས། དེ་ནི་ཐ་སྙད་ཀྱི་སྐད་ཆ་རེད་མ་གཏོགས། ཀུན་རྫོབ་ཀྱི་སྐད་ཆ་རེད། ཐ་སྙད་ཀྱི་སྐད་ཆ་རེད་མ་གཏོགས་རྣམ་གྲངས་མིན་པའི་སྐད་ཆ་དེ་ཡོང་གི་ཡོད་མ་རེད། ཡང་བུམ་པ་གཞི་བཞག་གི་ཐོག་ནས་བུམ་པ་སྣང་སྟོང་ཟུང་འཇུག་དེ་ནི་སྣང་སྟོང་ཟུང་འཇུག་ནང་འགྲོ་རྒྱུ་གི་སྣང་བ་དེ་བུམ་པ་ཡིན་པ་གཞི་བཞག་དེ་ནི་སྣང་སྟོང་ཟུང་འཇུག་གི་ནང་དུ་འགྲོ་རྒྱུ་གི་སྣང་བ་དེ་ཀ་བ་ཡིན་པ་གཞི་བཞག་གི་ཐོག་ནས་ཀ་བ་སྣང་སྟོང་ཟུང་འཇུག་སྣང་སྟོང་ཟུང་འཇུག་ནང་འགྲོ་རྒྱུ་གི་སྣང་བ་དེ་མེ་ཡིན་པ་གཞི་བཞག་གི་ཐོག་ནས་མེ་སྣང་སྟོང་ཟུང་འཇུག་ཞེས་པ་ལ་སོགས་པ་དེ་འདྲའི་གི་སྐད་ཆ་ཡོང་ཆོག་གི་ཡོད་རེད། དེ་ཀུན་རྫོབ་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཟིན་པའི་གནས་སྐབས་གང་ཟག་གི་རྒྱུད་ཀྱི་དེ་ནི་ཀུན་རྫོབ་ལ་ལྟ་ཚུལ་ད་དེ་འདྲ་ཅིག་ཡོང་དགོས་ཀྱི་རེད། དེ་འདྲ་ཅིག་གོ་བ་ཅིག་སླེབས་དགོས་ཀྱི་རེད། དེ་ནི་དེ་འདྲ་དེ་ད་ཀུན་རྫོབ་སྣང་སྟོང་ཟུང་འཇུག་ཟེར་ན་དེ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་གི་དེ་ལ་དཔེར་ན་དཔེ་ཅིག་བཞག་འོང་དུས་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ཟེར་བཞག་གི་ཡོད་རེད། དེ་ནི་མེ་ལོང་ནང་གི་གཟུགས་བརྙན་ཟེར་འོང་དུས་ལས། མེ་ལོང་གི་ནང་དུ་གཟུགས་བརྙན་ཅིག་ཤར་འོང་དུས་ལས། གཟུགས་བརྙན་དུ་སྣང་བ་དང་མེ་ལོང་གི་ནང་དུ་གདོད་མ་ནས་བྱད་བཞིན་ཡོད་མ་མྱོང་བ་གཉིས་དོན་གཅིག་ཏུ་སོང་བ་ནང་བཞིན། དེ་ནི་ང་ཚོའི་ཀུན་རྫོབ་ཀྱི་སྣང་ཆ་འདི་ཐམས་ཅད། སྣང་དང་སྣང་ཚད་ཐམས་ཅད་ད་ལྟ་སྟོང་པ་དང་ཟུང་འཇུག་སྣང་བ་དང་སྟོང་པ་ཟུང་འཇུག་སྟོང་པ་དང་སྣང་བ་ཟུང་འཇུག་གཅིག་གིས་གཅིག་གཏན་ནས་མ་སྤངས་པ། ཡ་གཏན་ནས་མ་བྲལ་བ། འོ་དེ་འདྲ་གཅིག་གི་ལྟ་ཚུལ་ཅིག་ཡོང་དགོས་ཀྱི་རེད་ལ། དེ་ནི་ད་ལྟ་ཀུན་མཁྱེན་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་གི་དབུ་མའི་གསུང་རབ་རྣམས་ཀྱི་དགོངས་པ་བཞེས་ཡག་ཞིག་ཡ་ལ་ཡིན་ན། འོ་དེ་འདྲ་ཅིག་དེ་ནི་ཡོང་རྒྱུ་ཡང་ཡོད་རེད། ཁོང་གིས་གསུངས་བཞག་པ་ཙམ་མ་ཡིན་པ། དེ་ནི་རང་རང་སོ་སོ་གི་གོ་བ་དེ་སླེབས་འོང་ན། དེ་ནི་གཞི་གཅིག་གི་ཐོག་ཏུ་སྣང་སྟོང་གཉིས་མེ་ཆུ་ལྟ་བུ་འགལ་བ་མ་ཡིན་པ། དེ་ནི་ཆུ་ལ་ཆུ་བཞག་པ་བཞིན་དུ་དབྱེར་མེད་རོ་གཅིག་གི་སྣང་སྟོང་ཟུང་འཇུག་ཅིག་གི་གོ་བ་དེ་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་དེ་དེ་ནི་དེ་འདྲའི་ཅིག་རེད། དེ་ནི་ད་གསུམ་པ་དེ་ག་འདྲ་རེད་ཟེར་བ་ལ་ཡིན་ན། དེ་ནི་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་རྒྱུ་དེ་སྐད་ཆ་རེད། རྣམ་གྲངས་མ་ཡིན་པའི་དོན་དམ་ཟེར་རྒྱུ་དེ་ཡང་ད་རེས་ཞུས་པ་བཞིན་དུ། ཐ་སྙད་བཏགས་ནས་བཤད་དགོས་དུས་ལས། དེ་ནི་སྣང་སྟོང་ཟུང་འཇུག་ཟེར་དགོས་ལ་རེད། ཡང་ན་གསལ་སྟོང་ཟུང་འཇུག་ཟེར་དགོས་ལ་རེད། དེ་ནི་གསལ་སྟོང་ཟུང་འཇུག་ཟེར་དགོས་དོན་ག་འདྲ་རེད་ཟེར་འོང་དུས། དེ་ནི་ཀུན་མཁྱེན་མཁས་པའི་དབང་པོ་གོ་བོ་རབ་འབྱམས་པ་གིས། འདིར་ནི་བྱམས་མགོན་ཀླུ་སྒྲུབ་ཀྱིས། གསལ་བ་རྒྱུན་ཆགས་མ་འགགས་པ། མཐའ་བཞིའི་སྤྲོས་པས་དབེན་པ་ཡི། ཟུང་འཇུག་འདུས་མ་བྱས་ལ་བཞེད་གསུངས་ནས། བདེ་གཤེགས་སྙིང་པོ་ངོས་འཛིན་མཛད་པའི་སྐབས་སུ་དེ་འདྲའི་གི་གསུང་རྒྱུ་དང་། ཆོས་ཀྱི་རྗེ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་གིས། ཚོགས་བརྒྱད་འདུས་བྱས་ཡིན་པའི་ཕྱིར། བདེ་གཤེགས་སྙིང་པོར་མི་རུང་སྟེ། མདོ་ལས་བདེ་གཤེགས་སྙིང་པོ་ནི། འདུས་མ་བྱས་སུ་གསུངས་ཕྱིར་རོ། སོགས། འོ་དེ་འདྲའི་གི་གསུང་རབ་དེ་ཚོ་ལ་བརྟེན་ནས། ད་དེ་ཚོ་ཙམ་ཞིག་མ་རེད། ད་དུང་དེ་ཀུན་མཁྱེན་གོ་བོ་རབ་འབྱམས་ཀྱི་གསུང་རབ་ཀྱི་ནང་དུ་མ་རྒྱས་པོ་དེ་འདྲ་མང་པོ་གསུངས་བཞག་ཡོད་རེད། འོ་དེ་འདྲ་ཡིན་འོང་དུས་དེ་ཚོ་གི་གོ་བ་ལ་བརྟེན་ནས་ཅིག་ཞུས་པ་ཡིན་ན། དེ་དུས་སྐབས་སུ་སྣང་སྟོང་ཟུང་འཇུག་གི་འགྲོ་འཇུག་གི་སྣང་བ་དེ། ཡན་གར་བ་ཅིག་གཏན་ནས་ཁས་ལེན་གི་མ་རེད། བུམ་པ་ཡང་མ་རེད་ལ་ཀ་བ་ཡང་མ་རེད། ད་ཐ་སྙད་ཙམ་དུ་ཕར་བཏགས་བཞག་ན་རྟེན་འབྲེལ་གྱི་སྣང་ཆ་ཙམ་ཞིག་ཟེར་མིང་བཏགས་མི་བཏགས་ཁ་མེད་ཙམ་ཞིག་རེད་དེ་ཡོད་རེད། དེ་བཞིན་དུ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས། འདི་ཡི་དོན་བརྗོད་པ་ལ། དེ་བཞིན་གཤེགས་པ་རྣམས་ཀྱང་ཚིག་གིས་དབུལ་བ་ལྟར་སྣང་བའི་ཕྱིར་གསུངས་ནས། དེ་ནས་དེ་བཞིན་གཤེགས་པ་གིས་ཡང་། དེ་ནས་དབུ་མ་གི་ནང་ལས་སྟོང་ངོ་ཞེས་ཀྱང་མི་བརྗོད་ཅིང་མི་སྟོང་ཞེས་ཀྱང་མི་བྱའོ། གཉིས་དང་གཉིས་མིན་མི་བྱ་སྟེ། གདགས་པའི་དོན་དུ་བརྗོད་པར་བྱ་གསུངས་ནས། གདགས་པའི་དོན་དུ་ཅིག་བརྗོད་དགོས་དུས། ད་རྟེན་འབྲེལ་ཙམ་གྱི་སྣང་བ་ཟེར་ནས་མི་བརྗོད་ཁ་མེད་རེད་མ་གཏོགས། དོན་དུ་སྣང་བ་དེ། སྣང་སྟོང་ཟུང་འཇུག་གི་ཟླས་ཕྱེ་བའི་སྣང་བ་དེ། འདུས་བྱས་མ་རེད་ལ་འདུས་མ་བྱས་ཀྱང་མ་རེད། རྟག་པ་ཡང་མ་རེད་ལ་མི་རྟག་པ་ཡང་མ་རེད། དངོས་པོ་མ་རེད་ལ་དངོས་མེད་ཀྱང་མ་རེད། གཟུགས་ཅན་མ་རེད་ལ་གཟུགས་ཅན་མ་ཡིན་པ་ཡང་མ་རེད། དེ་ནི་ཀ་བ་དང་བུམ་པ་ལ་སོགས་པ་ཡང་མ་རེད། དེ་འདྲ་ཡིན་དུས་ལས་དེ་འདྲ་དེ་ལ་ཁོ་སྣང་སྟོང་ཟུང་དུ་འཇུག་པའི་གི་ཆ་ནས་རྟེན་འབྲེལ་གྱི་སྣང་བ་ཟེར་ནས། དེ་ནི་བརྡ་ཙམ་ཞིག་བཏགས་དགོས་ལ། དེ་སྣང་བའི་ཆ་ནས་བཤད་ན་དེ་འདྲ་ཅིག་རེད། སྟོང་པའི་ཆ་དེ་དོན་དུ་སྣང་སྟོང་དབྱེར་མེད་རེད་དེ། ད་སྟོང་པའི་ལྡོག་ཆ་ནས་ཅིག་བཤད་བྱ་ལ་ཡིན་ན། དེ་ནི་ཀུན་མཁྱེན་ཁོ་རང་གིས་དེ་འདྲའི་གསལ་བ་དེ་ལ། དེ་ནས་ཡོད་མེད་ཡིན་མིན་ལ་སོགས་པའི་དབུ་མའི་གཞུང་ལུགས་ནས་བཤད་པའི་རིགས་པ་རྣམས་ཀྱིས་དཔྱད་པའི་ཚེ་ན། དེ་ནས་མཐའ་གང་དུ་ཡང་མ་གྲུབ་པའི་བརྗོད་བྲལ་ནི། བརྗོད་བྲལ་ཟུང་འཇུག་འདུས་མ་བྱས་པ་ནི་ཞེས་པ་ལྟ་བུ། ཡང་ན་བརྗོད་བྲལ་ནི་ཞེས་པ་ལྟ་བུ་ཚིག་མང་པོ་ཅིག་དེ་ནི་སྐབས་མི་འདྲ་བ་དེ་སོགས་ཀྱི་ནང་ལ་བེད་སྤྱོད་བཏང་སྟངས་དེ་འདྲའི་མི་འདྲ་བ་ཁ་ཤས་ཅིག་གསུངས་ཡོད་རེད། གང་ལྟར་ཡང་ཚིག་འདུས་མ་བྱས་ཟེར་ནས་བེད་སྤྱོད་བཏང་རྒྱུ་ཡོད་རེད། དེ་ནི་འདུས་མ་བྱས་ཟེར་ནས་བེད་སྤྱོད་མ་བཏང་ས་ཡོད་རེད་དེ། དོན་དུ་ན་དེ་ནི་ཟུང་འཇུག་བརྗོད་བྲལ། བརྗོད་བྲལ་ཟེར་དགོས་དོན་ཅི་རེད། དེ་ནི་གོང་དུ་ཞུས་པ་བཞིན་དུ། སྣང་བ་དེ་ཅིར་ཡང་མ་ཡིན་པའི་སྣང་བ་ཟེར་མིང་བཏགས་དགོས་རེད། དེ་ནི་ཡང་ན་རྟེན་འབྲེལ་གྱི་སྣང་བ་ཙམ་ཟེར། གདགས་པའི་དོན་དུ་བརྗོད་ན་རྟེན་འབྲེལ་གྱི་སྣང་བ་ཙམ་ཟེར་མིང་བཏགས་དགོས་རེད། ཡང་ན་འདུས་བྱས་འདུས་མ་བྱས། དངོས་པོ་དངོས་མེད། རྟག་མི་རྟག་སོགས་གང་ཡང་མ་ཡིན་པའི་ཆ་ནས། དབུ་མའི་རིགས་པ་རྣམས་ཀྱིས་བརྟགས་ཤིང་དཔྱད་ན་གང་དུ་ཡང་མ་གྲུབ་པའི་ཆ་ནས་དེ་འདྲའི་སྣང་བ་དེ་བརྗོད་བྲལ་ཟེར་དགོས་རེད། འོ་དེ་ནས་སྣང་བ་དེ་བརྗོད་བྲལ་ཟེར་འོང་དུས་སྣང་བ་རྐྱང་པ་འདྲ་ཅིག་ཡིན་སྣང་བྱས་ན་དེ་སྟོང་པ་དང་ཟུང་འཇུག་རེད་དེ། ཟུང་འཇུག་གི་དོན་གོང་དུ་ཞུས་པ་བཞིན་དུ་དབྱེར་མེད་ཀྱི་དོན་རེད། དེ་འདྲའི་སྣང་སྟོང་ཟུང་འཇུག་བརྗོད་བྲལ་དུ་གོ་འོང་ན། དེ་ནས་ད་ལྟ་ཞེན་པ་བཞི་བྲལ་གྱི་སྐབས་སུ། ས་ཆེན་ཀུན་དགའ་སྙིང་པོ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུངས་པའི་ནང་དུ། འཛིན་པ་བྱུང་ན་ལྟ་བ་མིན་ཟེར་མི་དེ་ཡོང་གི་ཡོད་རེད། གང་རེད་ཟེར་དུས། ཡུལ་སྣང་སྟོང་ཟུང་འཇུག་བརྗོད་པ་ཐམས་ཅད་དང་བྲལ་བ་ལ་ངེས་ཤེས་སྐྱེས་པའི་གི་ལྷག་མཐོང་གི་དེ་ནི་ཤེས་རབ་དེ། ངེས་ཤེས་ཀྱི་ཤེས་རབ་དེ་ཡོང་དགོས་ཀྱི་ཡོད་རེད། ངེས་ཤེས་ཀྱི་ཤེས་རབ་ཡོད་པ་གཞི་བཞག་གི་ཐོག་ནས་ཞི་གནས་དང་ཟུང་དུ་འབྲེལ་ནས་སྒོམ་འོང་དུས་ལས། དེ་ནི་སྒྲ་དོན་འདྲེས་འཛིན་གྱི་ངེས་ཤེས་ཀྱི་བྱེད་པ་མ་ཉམས་པའི་གི་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཐམས་ཅད་དང་བྲལ་བའི་གི་དེ་ནི་ཞི་གནས་ཟེར། དེ་ནི་ལྷག་མཐོང་མར་མེ་ལྟ་བུ་དང་ཞི་གནས་རླུང་སྦྱོར་ལྟ་བུ་ཟེར་ནས། ཞི་གནས་རྐྱང་པ་ལ་བརྟེན་ནས་སྲིད་རྩེ་ཡན་ཆད་ལ་བརྒལ་ཐུབ་ཀྱི་ཡོད་མ་རེད། ལྷག་མཐོང་རྐྱང་པ་ཡིན་ན་སྒྲ་དོན་འདྲེས་འཛིན་གྱི་རྟོག་པའི་དཔྱད་པ་ད་ལྟ་བརྗེད་འདུག་རྒྱུ་མ་གཏོགས་ཉོན་མོངས་པའི་རྩ་བ་དེ་ལྷག་མཐོང་རྐྱང་པ་གིས་སྤོང་ཐུབ་ཀྱི་མ་རེད། དེ་ནས་ཞི་གནས་ལམ་དང་བྲལ་བའི་ལྷག་མཐོང་གིས། ཇི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་པས་གསུངས་པ་ནང་བཞིན་ཡོང་གི་ཡོད་རེད། དེ་འདྲ་བྱས་འོང་དུས་ཉོན་མོངས་དེ་ལྡོག་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱས་འོང་དུས་ཡུལ་ཅི་ཡང་མ་ཡིན་པ་ལ་དེ་འདྲའི་ངེས་ཤེས་དེ་གིས་བློ་ཡིས་ཅི་ཡང་མི་འཛིན་པའི་གི་ཞི་གནས་དང་ཟུང་དུ་འབྲེལ་འོང་ན། དེ་ནི་ལྟ་སྒོམ་གཉིས་དེ་ཏག་ཏག་བསྡད་ཀྱི་ཡོད་རེད། མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་མི་དེ་བཤད་འོང་དུས། རྣམ་པར་མི་རྟོག་པའི་ཡེ་ཤེས་དེ་རྟོག་བཅས། དེ་ནི་གང་ཟག་དེ་ནི་མཐའ་གཅིག་ཏུ་མེད་བསམ་ནས། དེ་ནི་འཛིན་བསྡད་པ་ལྟ་བུ་གཅིག་གི་ཐོག་ཏུ་འགྲོ་དགོས་པ་མ་ཡིན་པ། དེ་ནི་ཚོགས་སྦྱོར་གྱི་གནས་སྐབས་སུ་ནི་ཞི་གནས་དང་ཟུང་དུ་འབྲེལ་བའི་གི་བརྗོད་བྲལ་གྱི་ལྟ་བ་དེ་བསྒོམས་ནས། དེ་ནི་དེ་དང་རིགས་འདྲ་བའི་གི་འཇིག་རྟེན་ལས་འདས་པའི་ཡེ་ཤེས་ཀྱི་སྐྱེ་བ་ལ་རིགས་འདྲ་བ་ཟེར་ན། ད་འཇིག་རྟེན་ལས་འདས་མ་འདས་དུ་ཁ་ཁ་རེད། དེ་ནི་རྣམ་པར་མི་རྟོག་པའི་ཆ་ནས་རིགས་འདྲ་བ་ཅིག་དེ་ནི་ད་ལྟ་ཡེ་ཤེས་ཀྱི་སྐྱེ་འོང་དུས་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ལ་སོགས་པ་ད་དེ་འདྲ་ཡོང་གི་ཡོད་རེད། དེ་ནི་བཤད་རྒྱུ་དེ་ར་ལས་བཤད་པའི་དུས་ཚོད་དེ་དེ་ར་རྫོགས་ཏེ། དེ་ནི་ནོར་བ་དང་འཁྲུལ་པ་དང་། དེ་ནས་གོ་བ་མ་ལོན་ས་དང་། འཛིན་མཚམས་མི་གསལ་བ་ལ་སོགས་པ་ད་མང་པོ་ཅིག་རེད་ཡོད་ཀྱི་རེད། དེ་ནི་མཁས་པ་རྣམ་པ་ཚང་མ་ལ་དགོངས་པ་མ་ཚོམ་ཟེར་སྙིང་ཐག་པ་ནས་ཞུ་རྒྱུ་ཡིན།